དྲ་གནས་གསར་འགྱུར་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་ནང་བོད་མདོ་སྨད་མགོ་ལོག་ཁུལ་དུ་རྒྱ་ཡིས་གཏེར་ཁ་སྔོག་འདོན་བྱས་པ་ལ་ས་གནས་ཡུལ་མི་ཚོའི་ངོ་རྒོལ་དང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མ་ཡིས་པེ་ཅིན་གཞུང་ལ་བོད་དོན་གླེང་བ། རྒྱ་ནག་གི་མཐོ་རིམ་དཔོན་པོའི་ནང་ཁུལ་དུ་བོད་ཐོག་ལངས་ཕྱོགས་ལ་འགྱུར་བ་ཞིག་འགྲོ་གི་ཡོད་པའི་རྟགས་མཚན། རང་ལུས་མེར་སྲེག་མཁན་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་བ་བཅས། དེ་རིང་གི་ལས་རིམ་ཁག་རིམ་པ་བཞིན་ནས་ཉན་རོགས་ཞུ། བོད་མདོ་སྨད་མགོ་ལོག་ཁུལ་དུ་རྒྱ་ཡིས་གཏེར་ཁ་སྔོག་འདོན་བྱས་པ་ལ་ས་གནས་ཡུལ་མི་ཚོས་ཁས་ལེན་མི་འདུག། བོད་ནས་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ཕྱི་ཟླ་8པ་གི་ཚེས་10ཡས་མས་ཤིག་ལ། བོད་མདོ་སྨད་མགོ་ལོག་ཁུལ་དུ་གནས་རི་ཞིག་ལ་རྒྱ་མི་ཡིས་གཏེར་ཁ་སྔོག་འདོན་བྱེད་རྩིས་བྱས་པ་ལ་ས་གནས་མང་ཚོགས་ཀྱིས་མཚན་མོ་གུར་སོགས་མེར་སྲེག་བཏང་ནས་ངོ་རྒོལ་བྱས་རྐྱེན། གནས་སྐབས་རིང་གཏེར་ཁ་སྔོག་འདོན་གྱི་ལས་གཞི་དེ་མཚམས་འཇོག་བྱས་འདུག། དེའི་རྗེས་སུ་ས་གནས་གཞི་རིམ་གྱི་འབྲེལ་ཡོད་དཔོན་རིགས་དང་། དགའ་ལྡན་རྫོང་གི་རྫོང་དཔོན་གཞོན་པ། དེ་བཞིན་འབྲེལ་ཡོད་གཏེར་ཁ་སྔོག་འདོན་བྱེད་མཁན་གྱི་རུ་ཁག་དེའི་འགོ་གཙོ་ཡིན་པ་སོགས་མི་ཁ་ཤས་ཤིག་སླེབས་ནས་མི་མང་ལ་སློབ་གསོ་སྤྲོད་ནས་རྒྱབ་སྐྱོར་ཞུ་དགོས་ཚུལ་བཤད་ཀྱང་། མི་མང་གིས་གཏན་ནས་ཁས་ལེན་བྱས་མི་འདུག། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མ་ལྕམ་ཝིག་ཊོ་རི་ཡ་ནུ་ལན་ཌི་མཆོག་གིས་པེ་ཅིན་གཞུང་ལ་བོད་མིའི་ཁྲིམས་མཐུན་གྱི་བདེ་སྡུག་ལ་དང་ལེན་བྱེད་དགོས་པ་བརྗོད་འདུག། ཚེས་27གཟའ་ཟླ་བ་ནས་བོད་ཨ་མདོ་རྔ་པ་རྫོང་གི་ཀིརྟི་དགོན་གྱི་ཕྱི་ཕྱོགས་སུ་གྲྭ་བློ་བཟང་སྐལ་བཟང་དང་མི་སྐྱ་དམ་ཆོས་ཁོང་གཉིས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་དང་འདས་གྲོངས་སུ་གྱུར་ཡོད་པ་རྗེས་སུ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མ་ལྕམ་ཝིག་ཊོ་རི་ཡ་ནུ་ལན་ཌི་མཆོག་གིས་བརྒྱུད་ལམ་ཐོག་ནས་བཤད་པ་ལྟར་ན། པེ་ཅིན་གཞུང་ལ་རྒྱ་ནག་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་ཁྲིམས་མཐུན་གྱི་བདེ་སྡུག་སོགས་གནད་དོན་ཁག་ལ་གྲོས་མོལ་གྱི་ལམ་ནས་སེལ་ཐབས་དགོས་པ་བརྗོད་ཡོད་ལུགས་གནས་ཚུལ་ཁག་བཤད་ཡོད་པ་རེད། ཡང་བོད་མི་དང་བོད་དོན་རྒྱབ་སྐྱོར་བ་བརྒྱ་ཕྲག་འགའ་ཞིག་ཉེ་ཆར་ཨ་མདོ་རྔ་པ་ཀིརྟི་དགོན་གྱི་གྲྭ་བློ་བཟང་སྐལ་བཟང་དང་མི་སྐྱ་དམ་ཆོས་གཉིས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་ལ་གདུང་སེམས་མཉམ་སྐྱེད་ཀྱིས་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་ཕྱི་ཚེས་28ཉིན་གྱི་དགོང་མོ་བཞུགས་སྒར་རྡ་རམ་ས་ལར་སྤེལ་ཡོད་པ་རེད། བཙན་བྱོལ་བོད་མིའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་སྣེ་ཁྲིད་པའི་ལས་འགུལ་དེ་བཞིན་བཞུགས་སྒར་མེག་ལོར་གན་ཇི་ནས་དཔའ་བོའི་དྲན་རྟེན་གྱི་རྡོ་རིང་བར་དུ་ལག་ཏུ་བོད་ཀྱི་རྒྱལ་དར་དང་རང་ལུས་མེར་སྲེག་གི་འདས་པོ་དག་གི་སྐུ་པར་ཁུར་ཞིང་། བྱང་ཆུབ་སེམས་མཆོག་ཕྱོགས་ནས་གོམ་བགྲོད་དེ་གནང་ཡོད་པ་རེད། དེ་བཞིན་ཕྱི་ཚེས་29ཉིན་གྱི་ཞོགས་པ་ཡང་བོད་མི་སེར་སྐྱ་ཕོ་མོ་51གིས་ལག་ཏུ་ཁོང་ཚོའི་སྐུ་པར་རེ་བཟུང་སྟེ། མེང་གྷལ་རླངས་འཁོར་འབབ་ཚུགས་ཀྱི་སྲང་ལམ་ནས་ལུས་གན་རྐྱལ་དུ་ཉལ་ཏེ་འདས་པོ་ཚོ་ལ་མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་བཏོན་ཡོད་པ་དང་། རང་ལུས་མེར་སྲེག་གཏོང་མཁན་ཚོའི་ཁ་ཆེམས་སྒྲོག་སྦྱང་གནང་བ་སོགས་ཀྱི་ལས་འགུལ་དེ་ཞིག་སྤེལ་ཡོད་པ་རེད། ཡང་འཇར་མན་གྱི་རྒྱལ་ས་འབར་ལིན་དུ་བོད་དོན་རྒྱབ་སྐྱོར་བ་ཚོས་གཟའ་མིག་དམར་ཉིན་སྲིད་བློན་ཨན་ཇེ་ལ་མར་ཁེལ་མཆོག་གི་གཞུང་ལས་ཁང་མདུན་དུ་ཁོང་ཉིད་ཀྱིས་རྒྱ་ནག་གི་དཔོན་རིགས་དང་གྲོས་མོལ་གྱི་སྐབས་སུ་བོད་ནང་གི་ཛ་དྲག་གི་གནས་སྟངས་དེ་གལ་ཆེན་པོ་ཞིག་ལ་བརྩི་དགོས་པ་དང་། དེ་ཡང་རྒྱ་ནག་གིས་བོད་ཀྱི་ས་ཁུལ་ཁག་དང་ཕྱི་རྒྱལ་གྱི་འབྲེལ་ཡོད་དཔོན་རིགས་མི་སྣ་དང་གསར་འགོད་པ་བཅས་ལ་བཀག་སྡོམ་མེད་པར་འགྲོ་སྐྱོད་ཆོག་པ་དང་། དེ་བཞིན་རྒྱ་ནག་གིས་བོད་ནང་ལ་དྲག་གནོན་ལ་སྐྱོན་འཛུགས་ཀྱི་ཕྱིར་བསྒྲགས་ཤིག་བྱེད་དགོས་པའི་དགོས་འདུན་དེ་བཏོན་ཡོད་པ་རེད། ཡུ་རོབ་ལུང་པ་ནང་དཔལ་འབྱོར་གྱི་གོད་ཆག་ལ་བརྟེན་ནས་རྒྱ་ནག་དང་འཇར་མ་ནི་ཡུལ་གཉིས་ཀྱི་དཔལ་འབྱོར་འབྲེལ་ལམ་ཤུགས་ཆེ་རུ་འགྲོ་བཞིན་པའི་སྐབས་འདི་ལ། འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ཙམ་གྱི་གལ་ཆེན་པོ་ཞིག་ལ་བརྩི་གི་མེད་པ་རེད་ཅེས། འཇར་མན་གྱི་ཕྱི་འབྲེལ་ལས་ཁུངས་ཀྱི་ཨི་ཌེ་ཧར་ཟེར་བ་ཞིག་གིས་བརྗོད་ཡོད་པ་རོའི་ཊར་གསར་ལས་ཁང་གིས་གནས་ཚུལ་དེ་ལུང་འདྲེན་བྱས་འདུག། ཡང་རྒྱ་ནག་གི་མཐོ་རིམ་དཔོན་པོའི་ནང་ཁུལ་དུ་བོད་ཐོག་ལ་ལངས་ཕྱོགས་ལ་འགྱུར་བ་ཞིག་འགྲོ་གི་ཡོད་པ་མཐོང་ཐུབ་ལེ་དེ་ནི་ཧ་ཅང་གི་སེམས་ཤུགས་སྐྱེ་འོས་པའི་རྟགས་མཚན་ཞིག་རེད་ཅེས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དེ་རིང་གསུངས་འདུག། རོའི་ཊར་གསར་ལས་ཁང་གིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་བཅར་འདྲི་བྱས་པའི་དེ་རིང་གནས་ཚུལ་ཞིག་སྤེལ་བ་ལྟར་ན། གོང་ས་མཆོག་གིས་སྐུ་ཉིད་ཀྱིས་གཏན་འཁེལ་གྱི་ཐོག་ནས་གསུང་མི་ཐུབ་ཀྱང་། འབྱུང་འགྱུར་གྱི་རྒྱ་ནག་གི་དཔོན་རིགས་ཚོས་བོད་ཐོག་ལ་ལངས་ཕྱོགས་དེ་གུ་ཡངས་ཡོད་པ་ཞིག་དང་། སྤྱིར་རྒྱ་བོད་བར་གྱི་གཞུང་འབྲེལ་གྱི་གྲོས་མོལ་གང་ཡང་འགོ་ཚུགས་མེད་ཀྱང་། རྒྱ་ནག་གི་མཐོ་རིམ་དཔོན་པོའི་ནང་ཁུལ་དུ་བོད་ཀྱི་གནད་དོན་གྱི་ཐོག་ལ་ལངས་ཕྱོགས་ལ་འགྱུར་བ་ཞིག་འགྲོ་གི་ཡོད་པ་འབྲེལ་ཡོད་མི་སྣ་གི་བརྒྱུད་ནས་ཤེས་རྟོགས་བྱུང་སོང་བས། དེ་ནི་སེམས་ཤུགས་འཕེལ་འོས་པའི་རྟགས་མཚན་ཞིག་རེད་ཅེས་གོང་ས་མཆོག་གིས་གསུངས་འདུག། ཡང་རྒྱ་ནག་ཕྱོགས་ནས་ཁོང་ཚོའི་ཁེ་ཕན་གྱི་ཆེད་དངོས་ཡོད་གནས་ལུགས་དང་མཐུན་པའི་བསམ་བློ་ཞིག་གཏོང་ཚེ། ང་ཚོའི་ངོས་ནས་ཕྱར་གྲུ་མཉམ་འདེགས་བྱེད་རྒྱུ་གྲ་སྒྲིག་ཆ་ཚང་ཡོད་ཅེས་གོང་ས་མཆོག་གིས་གསུངས་ཡོད་པ་རེད་འདུག། ད་དེ་རིང་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་ཉན་པ་ཡག་བྱུང་། ད་བདེ་མོ་བཞུགས།